ང་ཚོའི་ཀུན་གླེང་གི་བགྲོ་གླེང་ལས་རིམ་དངོས་གཞི་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་གི་བགྲོ་གླེང་གི་ལས་རིམ་ནང་དུ་ད་ལྟ་འཚོགས་བཞིན་པའི་བཙན་བྱོལ་བོད་གཞུང་གི་སྐབས་14པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ་སྟེང་ནས་བགྲོ་གླེང་དང་གྲོས་ཆོད་ག་རེ་བྱུང་བ་སོགས་ཀྱི་ཐད་ནས་སྐུ་མགྲོན་གཉིས་དང་ལྷན་དུ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་ང་ཚོའི་སྐུ་མགྲོན་དུ་བཞུགས་སྒར་རྡ་རམ་ས་ལ་ནས་བོད་མི་མང་སྤྱི་འཐུས་ཀྱི་ཚོགས་མི་དང་ད་ག་ནང་བཞིན་ནོར་ཝེ་རླུང་འཕྲིན་ཁང་གི་རྩོམ་སྒྲིག་པ་ཀརྨ་ཡེ་ཤེས་ལགས་གདན་འདྲེན་ཞུས་ཡོད། ཡང་དེ་བཞིན་དུ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་འཕྲིན་གཏོང་ཁང་དུ་ང་ཚོའི་ལས་རོགས་དང་ཡང་སྐབས་11པའི་གྲོས་ཚོགས་ཀྱི་སྤྱི་འཐུས་ནམ་མཁའ་བསྟན་འཛིན་ལགས་གདན་འདྲེན་ཞུས་ཡོད། ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ་དེ་ནི་ད་ཕྱི་ལོ་2000ཐམ་པ་གི་ཟླ་བ་3པའི་ཚེས་8ནས་བཟུང་སྟེ་བཙན་བྱོལ་བོད་གཞུང་གི་བསྟི་གནས་གངས་ཅན་སྐྱིད་གཤོངས་ཀྱི་གྲོས་ཚོགས་ཚོགས་ཁང་དུ་སྐོང་ཚོགས་གནང་ཡོད་པ་རེད། དེ་རིང་གི་ང་ཚོའི་གྲོས་ཚོགས་ཀྱི་ཚོགས་ཆེན་དེ་དབུ་འཛུགས་ཀྱི་སྐབས་སུ་བོད་མི་མང་སྤྱི་འཐུས་རྣམ་པ་ཚང་མ་དང་བཀའ་བློན་ཁྲི་པ་དང་དེ་བཞིན་སྤྱི་འཐུས་ཀྱི་ཚོགས་གཙོ་བགྲེས་གཞོན་རྣམ་པ་དང་ཟུར་ཉན་པ་དང་ད་ག་ནང་བཞིན་གསར་འགོད་པ་དང་སོགས་པ་མང་པོ་ཅིག་ལྷན་འཛོམས་ཀྱི་ཐོག་ནས་ཚོགས་འདུ་དབུ་འཛུགས་གནང་ཡོད་པ་ཞིག་ཡིན་པ་རེད། དང་པོ་དེ་ལ་ང་ཚོས་བཞུགས་སྒར་རྡ་རམ་ས་ལ་ལ་ཡ་ཀརྨ་ཡེ་ཤེས་ལགས་ལྷན་དུ་ཡ་ད་ལྟ་བར་དུ་ཚོགས་པའི་སྤྱི་འཐུས་ཀྱི་ལྷན་ཚོགས་དེའི་སྐོར་ལ་ཡ་བགྲོ་གླེང་ཞུ་ཡ་ཡིན། སྔོན་ལ་ཡ་ཀརྨ་ཡེ་ཤེས་ལགས་བཀའ་འདྲི་ཞུ་ཡ་ཅིག་ལ་ད་སྤྱི་འཐུས་ལྷན་ཚོགས་ད་ལྟ་དབུ་འཛུགས་གནང་རྗེས་ཁ་སང་ཚེས་པ་8ནས་ད་ལྟ་བར་དུ་ཉི་མ་10འགྲོ་གི་འདུག་ད་ད་རིང་གི་བར་དུ་གཙོ་བོ་བགྲོ་གླེང་ག་རེ་ག་རེ་གནང་ཡོད་ན། ཐོག་མ་དེ་ངས་ཀྱི་རླུང་འཕྲིན་དེ་རྒྱང་སྲིང་གསན་མཁན་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་བྱས། ཨ་ནི་ཕྱི་ཟླ་3པའི་ཚེས་པ་8ནས་20བར་དུ་ད་ང་ཚོ་ཉི་མ་11རིང་ལ་ཡ་གྲོས་ཚོགས་ཚུགས་ཀྱི་ཡོད་རེད། ད་དེ་རིང་བར་དུ་ག་རེ་བཀའ་མོལ་བྱུང་བ་ཟེར་ན། ཉིན་དང་པོ་ཉིན་དེ་ལ་ཡ་ང་བཙན་བྱོལ་བོད་གཞུང་གི་2010དང་11ལོ་གི་སྔོན་རྩིས་སྐོར་ལ་ཡ་དཔལ་འབྱོར་བཀའ་བློན་མཆོག་གི་སྔོན་རྩིས་གཏམ་བཤད་དང་། དེ་ག་ནང་བཞིན་གྱི་ཨ་ནི་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྔོན་རྩིས་ཀྱི་ཐོག་ལ་ཡ་ཞིབ་འཇུག་བྱས་པའི་སྙན་ཐོ། དེ་ག་ནང་བཞིན་ཚེས་9ཉིན་མོ་དེ་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་གྲོས་ཚོགས་ལ་བསྩལ་བའི་གི་གསུང་འཕྲིན། དེ་ག་ནང་བཞིན་སྤྱི་འཐུས་རྣམ་པ་ཚོ་འཚམས་གཟིགས་ལ་ཕེབས་བྱས་དེའི་ཐོག་ལ་ཡ་ཨ་ནི་འཛིན་སྐྱོང་ལ་ཡ་དོགས་འདྲི་ཕུལ་བའི་ཐོག་ལ་ཡ་ཨ་ནི་བཀའ་ལན་གནང་བ་ཁག་ཅིག་ལ་ཡ་དོགས་འདྲི་ད་དུང་བསྐྱར་ནས་ཕུལ་བའི་ཐོག་ལ་བཀའ་བློན་རྣམ་པ་ཚོ་གི་གསལ་བཤད། དེ་ག་ནང་བཞིན་གཞུང་འབྲེལ་གྱི་གྲོས་འཆར་ཁག་ཅིག་འདི་ནང་ལ་དཔེ་ཆ་བཞག་པ་ན། བོད་རྒྱལ་ཡོངས་ཚོགས་ཆེན་ཐེངས་དང་པོ་འདི་རིང་མིན་ཚུགས་ཡས་ཀྱི་ཐོག་ལ་ཡ་སྤྱི་མོས་ཀྱི་གྲོས་ཆོད་ཕྱིན་པ་དང་། དེ་ག་ནང་བཞིན་བཙན་བྱོལ་བོད་མིའི་གི་དམངས་གཙོ་དབུ་བརྙེས་ནས་ལོ་50འཁོར་བའི་གི་ཨ་ནི་དུས་དྲན་སྲུང་བརྩི་ཞུ་ཡས་ཀྱི་ཐོག་ལ་ཡ་གྲོས་ཆོད་དང་། དེ་ག་ནང་བཞིན་གྱི་ཡང་དཔེ་ཆ་བཞག་ན་ལས་རིམ་གཞན་པ་ཅིག་ལ་ཡ་བཙན་བྱོལ་བོད་གཞུང་གི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ནང་ལ་ཡ་ཁྲིམས་ཞིབ་པ་གཞན་ཞིག་གི་ས་མིག་སྟོང་པ་ཡོད་པ་འདི་ཨ་ནི་འཆར་འབུལ་ཚོགས་ཆུང་གིས་སྐྱབས་མགོན་རིན་པོ་ཆེ་ལ་ཡ་འཆར་འབུལ་བྱས་པ་ནང་བཞིན་འདིའི་ཐོག་ལ་ཡ་ཨ་ནི་ཁྲིམས་ཞིབ་པ་གཅིག་བསྐོ་གཞག་བྱུང་ཡས་ཀྱི་ལས་དོན་གཅིག་དེ་ག་ནང་བཞིན་གྱི་ཁྲིམས་བཟོའི་ལས་དོན་ཆ་བཞག་པ་ན་ཨ་ནི་བཅའ་ཁྲིམས་ནང་ལ་བསྐྱར་བཅོས་དང་འབྲེལ་བའི་ཐོག་ནས་ཨ་ནི་བྱང་ཨ་རི་དང་དེ་ག་ནང་བཞིན་བྱང་ཨ་རི་གི་ཁུལ་ལ་ཡ་སྤྱི་འཐུས་ས་མིག་གཅིག་སྤར་ཡས་ཀྱི་ལས་རིམ་གཅིག་དང་། དེ་ག་ནང་བཞིན་གྱི་བྱང་ཨ་རི་དང་ཡུ་རོབ་རྒྱ་བལ་འབྲུག་གསུམ་ཕུད་པའི་གི་གཞན་ས་ཁུལ་ཁག་ལ་ས་མིག་སྤར་ཡས་ཀྱི་སྤྱི་འཐུས་ཀྱི་ས་མིག་གཅིག་སྤར་ཡས་དང་། དེ་ག་ནང་བཞིན་འོས་བསྡུའི་སྒྲིག་གཞི་ལ་ཡང་བསྐྱར་བཅོས་བྱས། དེ་དང་ཕྱོགས་མཚུངས་པའི་ས་གནས་འཐུས་མིའི་ཚོགས་འདུ་གི་ཉིན་རེའི་ལས་དོན་དང་ཐོབ་ཐང་གཞན་གྱི་སྒྲིག་གཞི་གཏན་འབེབས་བྱས། དེ་ག་ནང་བཞིན་གྱི་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཀྱི་ངོས་ནས་བཙུགས་བཞག་པའི་གི་ཆེད་འཛུགས་ཚོགས་ཆུང་དཔེ་ཆ་བཞག་ན་ལས་བྱེད་གཞུང་ཞབས་ཁག་ལ་ཡ་གཟེངས་ཐོན་གྱི་གཟེངས་རྟགས་ཕུལ་ཡས་ཀྱི་ཐོག་ལ་ཡ་དེའི་ཐོག་ལ་ཨ་ནི་ཚོགས་ཆུང་གཅིག་དང་། དེ་ག་ནང་བཞིན་གྱི་ཨ་ནི་རིགས་རྫས་རྐང་འཛིན་གྱི་ཐོག་ལ་ཡ་ཨ་ནི་ཆེད་འཛུགས་ཚོགས་ཆུང་གི་སྙན་ཐོ་བྱས་བྱས་དེ་གས་དེ་གྲོས་ཚོགས་ཀྱི་ལས་རིམ་ཁག་གལ་ཆེན་པོ་ཁག་བདུན་བཀའ་བསྡུར་བྱུང་བ་རེད། རེད། དེ་ག་ནང་བཞིན་དེ་མཉམ་དུ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་གྲོས་ཚོགས་ལ་བསྩལ་བའི་གི་གསུང་འཕྲིན་གྱི་ཐོག་ལ་ཆ་བཞག་པ་ན། ཨ་ནི་གསུང་འཕྲིན་གྱི་ནང་ལ་བཀའ་གནང་བ་ནང་བཞིན་གྲོས་ཚོགས་ཀྱི་ཕྱི་རོལ་དུ་ཨ་ནི་ཚོགས་གཙོ་རྣམ་པ་གཉིས་ཀྱི་དབུ་བཞུགས་ཐོག་ལ་ཡ་ཨ་ནི་དཔལ་ལྡན་བཀའ་བློན་ཁྲི་པ་རེད། དེ་ག་ནང་བཞིན་བཀའ་ཤག་ལྷན་རྒྱས་རེད། དེ་ག་ནང་བཞིན་སྐུ་ཚབ་རྣམ་པ་ཚོ་རེད། དེ་ག་ནང་བཞིན་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་མི་ཚོ་རེད། དེ་ག་ནང་བཞིན་བཀའ་བློན་ཟུར་པ་ཁག་ཅིག་གདན་འདྲེན་ཞུས་བྱས་ཉན་ཞིབ་ལས་རིམ་ཅིག་བཙུགས་པ་རེད། རེད། དེ་ཀརྨ་ཡེ་ཤེས་ལགས། ད་ལྟའི་རྒྱལ་བ་རིན་པོ་ཆེ་གི་གསུང་འཕྲིན་དེ་གི་སྒང་ན་ད་ཐེངས་ཀྱི་ཚོགས་འདུ་འདི་གི་སྟེང་དུ་ཅིག་ཉན་ཞིབ་དོགས་འདྲི་འཕྲིན་བཅོལ་བྱས་ཏེ་གསལ་བོ་བཟོ་དགོས་ནས་གསུངས་འདུག་དེ་ནས་ད་ཐེངས་ཀྱི་གསལ་བོ་བཟོ་ཡ་གཅིག་དེ་ད་དེ་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་གིས་གསུངས་པ་ལྟར་ན། ད་ཐེངས་ད་ཚོགས་འདུ་བོད་རྒྱ་འབྲེལ་མོལ་ཐེངས་བརྒྱད་པའི་སྐབས་དེ་ལ་རྒྱ་ནག་གཞུང་ལ་སྤྲད་པའི་ཀྱི་བོད་ཀྱི་ས་ཁུལ་ཡོངས་ལ་རང་སྐྱོང་གི་ཡིག་ཆ་ཟེར་བ་དག་པོ་དེ་གི་དེ་ནི་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ཡིན་མིན་དེ་རེད། དེ་གི་སྒང་ནས་ཅིག་གསལ་བོ་བྱུང་སོང་ངས། དཔེ་ཆ་བཞག་པ་ན་ད་2008ཀྱི་ལོ་ལ་ཡ་རྒྱ་ནག་གི་སྐུ་ཚབ་ལ་ཡ་ང་ཚོ་བོད་གཞུང་གི་སྐུ་ཚབ་ངོས་ནས་ཨ་ནི་བོད་མི་ཡོངས་ལ་ཡ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་གི་གནས་བབ་ཐོག་ལ་ཡ་ཡིག་ཆ་ཕུལ་ཡས་འདིའི་ཐོག་ལ་ཡ་ཨ་ནི་སྐྱབས་མགོན་གསུང་འཕྲིན་ནང་ག་རེ་གསུངས་པ་ཟེར་ན། ཡིག་ཆ་འདི་སྤྱི་ཚོགས་ནང་ལོགས་ལ་ཡ་ག་རེ་ཟེར་དགོས་རེད། ད་ཅིག་གི་གྲོས་ཚོགས་ཀྱི་ལ་མོས་མཐུན་མ་བླངས་པ་འདྲ་བོ། གྲོས་ཚོགས་ལ་མ་སླེབས་པ་འདྲ་བོ་དེ་འདྲས་ཀྱི་ ཨ་ནི་སྤྱི་ཚོགས་ནང་ལ་ཡ་ཨ་ནི་རྙོག་གླེང་ཅིག་ཡོང་བསྡད་ཀྱི་ཡོད་རེད། ད་འདི་རྙོག་གླེང་འདི་དེ་ད་ཁྲུན་ཐག་གཙང་མ་གཅོད་དགོས་ཀྱི་ཡོད་རེད། དེ་ཐོག་ལ་ཡ་གྲོས་བསྡུར་སྐྱབས་མགོན་རིན་པོ་ཆེ་གི་གསུང་འཕྲིན་འདི་གྲོས་ཚོགས་ནང་སྙན་སྒྲོན་གནང་ཚར་བའི་རྗེས་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞུ་གི་གྲོས་ཆོད་དང་སྦྲགས་བྱས་འདི་ཐོག་བགྲོ་གླེང་མཐིལ་ཕྱིན་པ་བྱུང་བ་རེད། བགྲོ་གླེང་བྱུང་བ་ནང་བཞིན་ཨ་ནི་དཔལ་ལྡན་བཀའ་བློན་ཁྲི་པ་མཆོག་ནས་ཆ་བཞག་པ་ན་ཨ་ནི་དུས་ཚོད་འདིའི་ཐོག་ལ་ཡ་ཨ་ནི་འདི་གའི་ཚང་མ་རྒྱུ་མཚན་དང་སྦྲགས་པ་ཐོག་ནས་གསལ་བཤད་གནང་བའི་ཐོག་ནས་ཨ་ནི་ཚང་མའི་ཐུགས་བློ་ཁེངས་པ་བྱུང་བ་དང་ལྷག་པར་དུ་ཐུགས་བློ་ཁེངས་མིན་ལ་བྱུང་བ་བརྟེན་བྱས་ནས་ད་ཁ་སང་དང་དེ་རིང་ཨ་ནི་ང་ཚོ་ལས་དོན་གཞན་གྱི་ཆེད་དུ་དུས་ཚོད་ཟུར་བཅད་བྱས་བྱས་ཨ་ནི་ཉན་ཞིབ་ཀྱི་ལས་རིམ་ཅིག་བཙུགས་པ་རེད། འདིའི་སྐབས་སུ་ནས་དོགས་འདྲི་འདི་གའི་ཚང་མ་གནང་བྱས་ད་ལྟ་ཨ་ནི་དེ་རིང་དཔེ་ཆ་བཞག་པ་ན་ཨ་ནི་སྤྱི་འཐུས་རྣམ་པ་ཚོ་ཡར་སླར་ཡང་ཚུར་འཛོམས་བྱས་བྱས་ཚོགས་ཆུང་གཉིས་ལ་ཆ་བགོས་བྱས་བྱས་ད་ཚོགས་ཆུང་གཉིས་ཐོག་ནས་ཁ་སང་བགྲོ་གླེང་བྱུང་བ་དང་དཔལ་ལྡན་བཀའ་བློན་ཁྲི་པས་ཀྱིས་གསལ་བཤད་གནང་བ་དང་དེ་ག་ནང་བཞིན་ཁ་སང་དང་དེ་རིང་གི་ཉན་ཞིབ་ཀྱི་ལས་རིམ་ཚང་མ་ཚུར་ཕྱོགས་བསྡོམས་དུས་ཙམ་པ་ལ་ཡ་གང་ལྟར་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་ང་ཚོ་བོད་མི་ཡོངས་ཀྱི་ངོས་ནས་དཔེ་ཆ་བཞག་ན་སྔོན་མ་མང་མོས་ཐག་གཅོད་འོས་བསྡུ་གི་ལམ་ཐོག་ནས་ཨ་ནི་ཡེ་ཤེས་དབྱིངས་དཔྱད་ཀྱི་སྐུ་དབང་ཕུལ་ཡོད་པ་དང་དེ་ག་ནང་བཞིན་གྱི་འདི་ཕུལ་མིན་ལ་ལྟོས་མེད་ཀྱི་ཨ་ནི་སྤྱི་འཐུས་ཀྱི་97ལོ་ལ་ཕྱི་ཟླ་9པའི་ཚེས་པ་18ཉིན་མོ་འདི་སྤྱི་མོས་གྲོས་ཆོད་བཞག་པ་དགོངས་དོན་ཚང་མ་བསྟན་ཡོང་དུས་ཙམ་པ་ལ་ཡ་གང་ལྟར་བོད་རྒྱ་ཞི་མོལ་གྱི་ཐོག་ལ་ཡ་ཨ་ནི་ལས་དོན་ག་རེ་གནང་བ་ནས་སྐྱབས་མགོན་རིན་པོ་ཆེ་ལ་སྐུ་དབང་ཕུལ་བ་དེ་གསལ་པོ་ཡོད་སོང་ཙང་དེའི་ཐོག་ལ་ཡ་སྤྱི་འཐུས་ཀྱི་ད་དེ་རིང་ཚོགས་ཆུང་ཁག་གཉིས་ལ་བགོས་བྱས་བྱས་གྲོས་ཆོད་གཅིག་ཚོགས་ཆུང་སོ་སོའི་ནང་ལ་གྲོས་ཆོད་ཚང་མ་སྤྱི་མོས་ཕྱིན་པ་རེད། འདི་ནང་དཔེ་ཆ་བཞག་པ་ན་ཨ་ནི་འདི་ཚང་མ་གྲོས་ཚོགས་ཀྱི་བློ་ངེས་བྱུང་། ཨ་ནི་སྐྱབས་མགོན་རིན་པོ་ཆེ་གསུང་འཕྲིན་དང་པོ་ནང་ལ་ཡ་གྲོས་ཚོགས་ཀྱི་ངོས་ནས་ཨ་ནི་གྲོས་ཚོགས་འཐུས་མི་གི་གནས་ཚད་གོང་མཐོར་གཏང་དགོས་ཡ་དང་བརྟན་བཞུགས་མཇུག་སྡོམ་མ་གནང་བ་བྱེད་དགོས་ཐོག་ལ་ཡ་ཚང་མས་ཀྱི་བཟོད་གསོལ་ཞུ་ཡ་དང་མ་འོངས་པ་དེ་གའི་ཚང་མ་ཐོག་ལ་འབད་བརྩོན་ཤུགས་ཆེན་པོ་ཞུ་ཡ། དེ་ག་ནང་བཞིན་གྱི་ཨ་ནི་བོད་རྒྱ་ཞི་མོལ་གྱི་ལས་དོན་ཚོ་ཆ་བཞག་པ་ན་ཨ་ནི་ལས་རིམ་འདི་གའི་ཚང་མ་ང་ཚོ་ངོས་ནས་ཨ་ནི་དཔེ་ཆ་བཞག་པ་ན་བོད་རིགས་ཡོངས་ལ་ཨ་ནི་བསམ་འཆར་ཕུལ་བ་འདི་ཨ་ནི་གྲོས་ཚོགས་ངོས་ནས་ཨ་ནི་དེ་ལས་མོས་མཐུན་གཙང་མ་ཡོད། ཨ་ནི་གྲོས་ཚོགས་ལ་བརྟེན་དགོས་ཡ་ཁྱབ་པ་གང་ཡང་མི་འདུག་ང་ཚོ་མ་བརྟེན་པ་ཡིན་ན་ཡང་འདི་གྲོས་ཚོགས་ཀྱི་ངོས་ནས་སྤྱི་མོས་གྲོས་ཆོད་ཀྱི་ལམ་ནས་འདི་ང་ཚོས་ཀྱི་འདི་ལ་ཡ་རྒྱབ་སྐྱོར་གཙང་མ་ཞུ་གི་ཡོད་ཞུ་ཡ་དང་དེ་ག་ནང་བཞིན་གྱི་སྔོན་མ་གྲོས་ཆོད་བྱས་པ་ནང་བཞིན་ད་ལྟ་སླར་ཡང་གྲོས་ཆོད་འདི་ལ་ཡ་ཨ་ནི་ནན་པོ་བྱས་བྱས་གང་ལྟར་སྐྱབས་མགོན་རིན་པོ་ཆེ་གི་ངོས་ནས་དུས་དང་རྣམ་པ་ཀུན་ཏུ་ཨ་ནི་བོད་པའི་གི་ཆབ་སྲིད་ཀྱི་འགན་དེ་བཞེས་དགོས་ཡ་དང་ཨ་ནི་བོད་རྒྱ་ཞི་མོལ་ལས་དོན་ཐོག་ལ་ཡ་ཡེ་ཤེས་དབྱིངས་དཔྱད་ཀྱི་དགོངས་གཞི་ཐོག་ནས་ག་རེ་གནང་བ་ཡིན་ན་འདི་ལ་ང་ཚོས་ཀྱི་ཨ་ནི་གང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཐག་གཅོད་གནང་བ་དང་ལམ་སྟོན་གནང་བ་འདི་ལ་སྤྱི་འཐུས་ངོས་ནས་ཤར་བསྐྱོད་ཞུ་ཡ་དང་ད་ག་ནང་བཞིན་ད་རེས་ཀྱི་གནད་དོན་འདི་ལ་བརྟེན་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གལ་སྲིད་ཐུགས་དགོངས་པ་འཁྲུག་གཞིའི་རིགས་བྱུང་ཡོད་པ་ཡིན་ན་འདི་ལ་ཨ་ནི་སྤྱི་འཐུས་རྣམ་པ་ཚོ་གིས་བཟོད་གསོལ་ཞུ་ཡ་དང་སྙིང་ཐག་པ་ནས་བློ་འགྱོད་དང་སྦྲགས་ནས་བཟོད་གསོལ་ཞུ་ཡ་གི་འདུག་བྱས་འདི་གྲོས་ཆོད་འདི་ཚོགས་ཆུང་གཉིས་ནང་ལ་ཡ་ཕར་ཆ་བགོས་བྱས་ཏེ་བཀའ་བསྡུར་བྱུང་བའི་ཐོག་ནས་ཚོགས་ཆུང་གཉིས་ཆ་ནང་ལ་སྤྱི་མོས་ཕྱིན་བཞག་ད་གྲོས་ཆོད་མཐའ་མ་འདི་སང་ཉིན་གཏན་འབེབས་གནང་ཡ་རེད་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ག་ནང་བཞིན་ང་ཚོའི་དེ་རྒྱང་སྲིང་ཁང་ནང་ལོགས་ལ་ཡ་ང་ཚོའི་ལས་རོགས་ནང་པ་བསྟན་འཛིན་ལགས་ཕེབས་ཡོད། ནང་པ་བསྟན་འཛིན་ལགས་ནི་སྐབས་11པའི་གི་སྤྱི་འཐུས་ཀྱི་ཚོགས་མི་ཅིག་རེད། བྱས་ཙང་ནང་པ་ལགས་ད་ད་ལྟ་བར་དུ་སྐབས་11ནས་12 13 14ཟེར་ད་སྐབས་གསུམ་ཕྱིན་ཚར་འདུག་ནང་པ་ལགས་སྤྱི་འཐུས་གནང་པའི་ཉམས་མྱོང་གི་ནང་ལོགས་ལ་ཡ་ཕར་ཕྱི་བལྟས་བྱེད་སྲིད་པ་ཡིན་ན་ད་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བསྩལ་པའི་གསུང་འཕྲིན་དེ་དེ་སྔ་དང་མི་འདྲ་བའི་ད་མི་མང་པོ་ཅིག་གིས་གསུང་འཕྲིན་ད་ཐད་ཀར་ཞུས་པ་ནས་ཚ་པོ་ཞིག་འདུག་ཟེར་བྱས་གསུང་མཁན་འདུག་བྱས་ཙང་ནང་པ་ལགས་ག་རེ་དགོངས་གནང་སོང་གསུང་འཕྲིན་དེ་སྐོར་ལ། ཐོག་མ་དེ་ཡ་ཨ་ནི་ཅིག་གི་གསན་མཁན་རྣམ་པ་ཚོ་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་། ད་ལྟ་པ་སངས་ལགས་གསུངས་པ་ནང་བཞིན་རེད། སྤྱིར་བཏང་1990ལོ་ལ་ཡ་ད་ང་ཚོ་སྤྱི་འཐུས་སྐབས་11པའི་སྤྱི་འཐུས་དེ་དབུ་འཛུགས་གནང་། ད་ཅིག་གི་དེ་སྔ་དང་མ་འདྲ་བའི་གི་མང་གཙོའི་ལམ་ཐོག་ནས་འགོ་འཛུགས་གནང་བ་རེད། དེའི་སྐབས་དང་ཨ་ནི་ད་ད་ལྟའི་བར་ཆ་བཞག་ན་ཕལ་ཆེར་སྤྱི་འཐུས་ཀྱི་ད་གང་བྱས་ཡོང་ཁུངས་ལ་ད་སྤྱིར་བཏང་འགྱུར་བ་ཐེབས་ཡོད་མ་རེད། དེ་ནས་ཁ་སང་སྤྱིར་བཏང་གི་ད་གང་བྱས་ཚེས་པ་8ཉིན་ང་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་ཡིག་གི་ཕེབས་པའི་དགོངས་དོན་ལ་ད་ཕར་ཅིག་མཇལ་བའི་སྐབས་ལ་ཅིག་གི་ད་སོ་སོའི་ཚོར་སྣང་བྱུང་བས་ན། དེ་འདྲའི་ཅིག་གི་བཀའ་ཡིག་ཕེབས་པ་ཡི་ད་ཅིག་འདིའི་རྒྱབ་ལྗོངས་ལ་གནས་ཚུལ་ག་རེ་བྱུང་ཡོད་ན། དེ་འདྲ་སོ་སོའི་དང་པོ་ཚོར་བ་འདྲ་བྱུང་སོང་། དེ་ཡིན་ནའི་ཅིག་རིམ་པས་རིམ་པས་ཅིག་གི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་ཅིག་བཀའ་མོལ་འགའ་ཤས་ཅིག་གི་ད་ཅིག་གི་དཀྲོག་གཏམ་ཡོད་རེད། འགའ་ཤས་ཅིག་གི་ད་སོ་སོ་ཅིག་འདོད་པ་མ་ཡིན་པའི་ཐོག་ནས་ཡང་ཅིག་མང་ཚོགས་ཐོག་ལ་སྐད་ཆ་བཤད་ཡོད། དེ་འདྲ་སོང་ཙང་དེ་འདྲའི་ཐོག་ནས་གནས་ཚུལ་དེ་བྱུང་བ་ད་ཅིག་གི་ད་ལྟ་གོང་ས་མཆོག་གི་གསུང་འཕྲིན་གྱི་ད་གང་ཅི་མཐའ་མའི་དེ་མ་དེ་འདྲ་ཅིག་ཚོར་བ་བྱུང་གི་འདུག་དེ་འདྲ་སོང་ཙང་ད་ལན་གོང་ས་མཆོག་གིས་ཕེབས་དེ་ག་ད་ད་ལྟའི་ཆ་ལ་ཡ་རྒྱ་བོད་ཀྱི་འབྲེལ་མོལ་དེ་ད་གང་བྱས་ཅིག་གི་ཕལ་ཆེར་ད་ཅིག་གི་ཐག་ཆོད་ཡས་ཀྱི་མཚམས་ལ་སླེབས་ཀྱི་ཡོད་པ་འདྲ་བོ་རེད་བྱས། ཡིན་ནའི་ཡང་དེ་ཐོག་ལ་ཡ་འགོག་རྐྱེན་དེ་ག་ཟེར་ན་ང་རང་ཚོ་བོད་མིའི་ནང་ཁུལ་ལ་ཅིག་གི་འགོག་རྐྱེན་འདྲ་ཅིག་ཡོད་པ་འདྲ་བོ་ཞིག་ད་གང་བྱས་མང་ཚོགས་ཁྲོད་ལ་བསམ་ཚུལ་གྱི་ད་ལྟའི་སྤྱིར་བཏང་གི་གོང་ས་མཆོག་དང་བཙན་བྱོལ་བོད་གཞུང་གི་ད་གང་བྱས་འབྲེལ་མོལ་གྱི་ད་ལས་དོན་བྱེད་ཕྱོགས་རེད། དེ་མིན་སྤྱིར་བཏང་གི་ད་ལྟའི་ཅིག་གནས་བབ་ཐོག་ལ་ཡ་ཅིག་གི་མང་ཚོགས་ངོས་ནས་འདི་ཐོག་ལ་ཡ་ཅིག་མཁྱེན་རྟོགས་མེད་པ་དེ་འདྲས་ཅིག་གི་ད་དོགས་པ་བཟོ་ཡས་དོན་དག་ཕྱི་ལོགས་ཡོང་གི་ཡོད་པ། ད་འདི་ཕྱི་ལོགས་ཡོང་གི་ཡོད་པ་འདི་བོད་མི་ནང་ཁུལ་ཡིན་ན་འདྲ། ད་གང་བྱས་ཕྱི་ཕྱོགས་ད་བོད་མི་ལ་མ་དགའ་བའི་གི་མི་དེ་འདྲས་ཡིན་སྲིད་ཀྱི་རེད། རྒྱལ་ཁབ་ཡིན་སྲིད་ཀྱི་རེད་བ་ལོ། དེ་སོང་ད་དེ་ཚོ་ཚང་མ་མེད་པ་གཙང་མ་བཟོ་ཡས་དོན་དག་ལ་དེ་ནས་རྒྱལ་བ་རིན་པོ་ཆེ་གི་བཀའ་ཡིག་དེ་ཕེབས་པ་རེད། ནི་བཀའ་ཡིག་དེ་ད་སྤྱིར་བཏང་མཇལ་དུས་ཙམ་པ་དངོས་གནས་སོ་སོ་རང་ཡིན་ན་ཅིག་གི་ཚོར་བ་དང་ཅིག་དངོས་གནས་ད་ཅིག་གི་ཞེ་ས་མ་ཞུས་པས་ན་ཅིག་གི་ཚ་པོ་ཞེ་པོ་ཅིག་རེད། དེ་འདྲ་ཞིག་ཅིག་ཚོར་བ་བྱུང་།